བཀྲ་ཤིས་བདེ་ལེགས། ཨ་ནི་ས་གནས་མི་མང་ལྷན་རྒྱས་ལ་ཡ། ཨ་ནི་ད་རིང་དེ་ཡང་བསྐྱར་བརྙན་ཐུང་ཅིག་ད་མ་བཟོ་ཀ་མེད་འདྲ་པོ་ཅིག་ཆགས་ཀྱི་འདུག་ར་བ། ཨ་ནི་ཞུ་དགོས་གཙོ་བོ་དེ་ཁ་སང་ཨ་ནི་ང་རང་ཚོ་ཚོགས་པའི་གི་ངོས་ནས་TDP་གི་ད་འབྲེལ་བའི་ཐོག་ནས་ཚོགས་པའི་ངོས་ནས་ད་གསལ་བཤད་ཅིག་འདུག་ཞུ་ནས་བརྙན་ཐུང་ཅིག་འདུག་སེ་མར་བཏང་བ་ཡིན། སྤྱི་ཚོགས་དྲ་རྒྱ་ད་སྡིངས་ཆའི་དེ་ག་ལ་ཡ། ཨ་ནི་འདིའི་རྗེས་ལ་ཡ་ཡང་བསྐྱར་འདུག་ཞུ་ནས་ཨ་ནི་TDP་གི་རྒྱུན་ལས་ནས་ལྷ་དབང་ལགས་ནས་འདུག་ཞུ་ནས་ངེད་ཀྱི་སྔོན་མ་ཁོ་རང་དང་མཉམ་དུ་ལ་ཡ་སྒེར་གྱི་སྐད་ཆ་བཤད་བཞག་རྒྱུ་བྱས། ང་རང་གཉིས་བར་ལ་ཡ་དེ་འདྲའི་སྐད་ཆ་བཤད་བཞག་རྒྱུ་དེ་འདྲའི་གི་བརྙན་ཐུང་ཅིག་གཏུབ་ནས་མར་བཏང་བཞག་རྒྱུ་ཞིག་འདུག་ད་དེ་ཕལ་ཆེར་ངེད་ཀྱི་གདེང་ཚོད་བརྒྱབ་ན་སྔོན་མ་2023་གི་ད་ལོ་མཇུག་སྤྱི་ཟླ་11་12་ཡང་ན་2024་གི་སྤྱི་ཟླ་དང་པོ་གཉིས་པ་དུ་བ་ཅིག་གི་སྐད་ཆ་ཅིག་ཡིན་གྱི་རེད། ང་རང་གཉིས་ཁ་པར་བཏང་རེད་ཟེར་གྱི་ཡོད་རེད། དེ་སྐབས་ལ་བརྒྱ་ཆ་100་ནས་100་ར་བརྙན་ཐུང་འདི་ནང་ལ་ཡ་ངས་ག་རེ་ལབ་ཀྱི་ཡོད་པ་དེ་བརྒྱ་ཆ་100་ནས་100་ངས་Tibet Town Project་ལ་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད། དང་པོ་ནས་རྒྱབ་སྐྱོར་ཞུས་བསྡད་པ་ཡིན། སྔོན་མ་ཚོགས་པའི་བར་ལ་ཡ་ང་རྒྱུན་ལས་སླེབས་པའི་སྐབས་སུ་ནས་ཨ་ནི་འགྲེལ་བཤད་ཅིག་བརྒྱབ་པ་རེད། འགྲེལ་བཤད་བརྒྱབ་སྟངས་དེ་གཞི་ལ་བཞག་པ་དེ་ནི་ངས་རྒྱབ་སྐྱོར་དང་པོ་ནས་ངས་བྱས་བསྡད་པ་ཡིན། ད་ལྟའི་སྐབས་སུ་ཡིན་པ་རེད་ཅེས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། Tibet Town་གི་ལས་གཞི་ལ་ངས་དགག་པ་ག་དུས་ནམ་ཡང་བརྒྱབ་མེད། ཁ་སང་གི་བརྙན་ཐུང་བཟོས་པའི་སྐབས་ལ་ཡིན་ནའི་ཚོགས་པའི་གི་གསལ་བཤད། Tibet Town Project་གི་གསལ་བཤད་བྱེད་པའི་སྐབས་ལ་ནི་ངས་དགག་པ་བརྒྱབ་མེད། ད་ལྟ་གང་ལྟར་སྔོན་མ་དང་ད་ལྟའི་བར་གྱི་ཁྱད་པར་དེ་ག་རེ་འགྲོ་གི་ཡོད་རེད་ལབ་ན། ང་ཚོ་འདི་ནང་ལ་སྔོན་མ་ང་ཚོ་བར་ལ་ཡ་ག་ལབ་དགོས་རེད། ཨེ་གྷི་རི་མེན་ཊི་ལབ་ཀྱི་རེད་བ། ང་ཚོ་དེ་འདྲ་ཡོད་བསྡད་པ་དེ་ཚོ་མང་པོ་ཅིག་ད་ལྟའི་ཆ་ནས་ཀྱི་འགྱུར་བ་ཐེབས་ཡོད་རེད། དེ་འགྱུར་བ་ཐེབས་ཀྱོག་དེ་ཚོ་གང་ཚང་ལོ་རྒྱུན་ལས་མང་མོས་ཀྱིས་ཧ་གོ་གི་མེད་པ་ཙང་འདུག་ཟེར་ནི་ང་ཚོ་བརྙན་ཐུང་དུ་བཟོས་པ་རེད། ད་དཔེར་ན་ཆ་བཞག་ན། ལས་གཞི་འདི་ལ་རྒྱབ་སྐྱོར་ཡོད་ཀྱང་ལས་གཞི་འདི་ནང་གི་ཨེ་གྷི་རི་མེན་ཊི་སྔོན་མ་དང་ད་ལྟ་བར་འགྱུར་བ་ཐེབས་པ་འདྲ་བོ་ཅིག་ཡིན་ན། དཔེར་ན་ཆ་བཞག་ན་ང་ཚོས་སྐྱེད་ཀ་མེད་པའི་བུ་ལོན་ལབ་ཡ་དེ་ཚོ་ཆ་ཚང་ལོ་མི་ལེན་བྱེད་ལ་ཡ་སྐྱེད་ཀ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཐད་ནས་སྐྱེད་ཀ་ཡོད་པ་ཆགས་ཀྱི་ཡོད་རེད། སྔོན་མ་ཡིན་པ་རེད་ནི་མི་ལེན་བྱེད་དེ་བུ་ལོན་གཡར་ཚར་བའི་རྗེས་ལ་ཡ་ཕར་སློག་ཡ་དེ་ཡིན་ན་ག་དུས་སློག་པ་ནས་ཅིག་འགྲིག་གི་ཡོད། བྲེལ་བ་དུས་ཚོད་ཀྱི་ཐོག་ནས་བྲེལ་བ་ག་རེ་ཡོད་མ་རེད། ད་ལྟའི་ཆ་ནས་ལོ་གཉིས་དང་ཕྱེད་ཀ་ནང་སློག་དགོས་པས། ཡང་བསྐྱར་གྲོས་ཆོད་ཅིག་ནང་ལོགས་ལ་ཡ་གལ་སྲིད་བུ་ལོན་འདི་ལོ་གཉིས་དང་ཕྱེད་ཀ་ནང་སློག་མ་ཐུབ་པ་ཡིན་པ་རེད་ཅེས་ནས་ཡང་ན། ག་ལབ་དགོས་རེད། ཕལ་ཆེར་པེ་མེན་ཊི་འདི་ཕལ་ཆེར་བུ་ལོན་སློག་ཡས་འདི་ཁོ་རང་ཚན་པ་ཚན་པ་འདྲ་བོ་ཅིག་ཡོད་ས་ཡོད། གལ་སྲིད་ཚན་པ་གཉིས་དེ་འདྲ་སློག་མ་ཐུབ་པ་ར་ཅིག་ཡིན་ན་ཡང་ཁྲིམས་ཐོག་ནས་ཨ་ནི་འདུག་ཟེར་ནས་ཚོགས་པ་ལ་ཡ་འདུག་ཟེར་ནས་ཡང་ག་ལབ་དགོས་རེད། ཁྲིམས་གཏུག་ཞུ་ཡས་ཡོད། དེ་འདྲ་མང་པོ་ཅིག་གསལ་བསྡད་ཡོད་ཙང་མ་ནི་དེ་ཚོ་གང་ཚང་ལོ་ལ་སེམས་འཚབ་ཡོད་ལབ་ཡོད་རེད། ག་ལ་སྔོན་མ་འདི་དེ་སྔ་འདི་ཚོ་ཡོད་མ་རེད། སྐད་ཆ་དང་པོ་བཤད་པའི་སྐབས་ལ་ཡ་ངེད་ཀྱིས། ད་ལྟ་ཁྱོད་ཀྱིས་བརྙན་ཐུང་བཏང་བཞག་པའི་སྐབས་ལ་འདི་ཚོ་སྐད་ཆ་འདི་ཚོ་ཡོད་མ་རེད། རེད་བ། སྐད་ཆ་འདི་ཚོ་མེད་ཀྱོག་ཅིག་ཐོབ་རྒྱག་གོ་རྒྱག་ལ་ཡ་གསར་བ་ཅིག་བཟོས་པ་རེད། མི་གཅིག་གཉིས་ཅིག་གིས་ཐག་གཅོད་བྱས་ནས་ཕར་འདུག་ཟེར་ནས་གྲོས་ཚོགས་ལ་ཡ་སྤྱི་མཐུན་ཚོགས་པའི་ཡིན་པའི་བཟོ་འདྲ་ཞིག་བཏང་བཞག་དུས་ཙམ་པ་ནི་འདི་ལ་སེམས་འཚབ་སླེབས་ཀྱི་ཡོད་རེད་བ། འདི་སེམས་འཚབ་སླེབས་ཙང་བརྙན་ཐུང་འདི་བཟོས་པ་རེད། ས་ནི་འདི་ཙམ་ཅིག་མ་ཡིན་པ་ལ་སྔོན་མ་དང་ད་ལྟའི་བར་ཡང་བསྐྱར་འགྱུར་བ་ཐེབས་ཀྱོག་འདྲ་པོ་ཅིག་ལབ་ན། དཔེར་ན་བཞག་ན་སྤྱི་མཐུན་ཚོགས་པའི་བར་ལ་ཡ། TTP་འདི་བོད་ཀྱི་གྲོང་སྡེ་འདི་ག་ལབ་དགོས་རེད། དེབ་སྐྱེལ་བྱེད་པའི་སྐབས་ལ་ཡ་དེབ་སྐྱེལ་མ་བྱས་བར་དུ་ལ་ཡ་ང་ཚོས་ཀྱི་གཞི་བཞག་ས་འདྲ་བོ་ཆ་བཞག་ས་འདྲ་བོ་དེ་ང་ཚོས་ཀྱི་ཁྲིམས་རྩོད་པའི་གི་ཡིག་ཆ་དང་དེ་ནས་ག་ལབ་དགོས་རེད། ལམ་སྟོན་ཚོགས་ཆུང་འདི་རང་ཉིད་ཀྱི་ཡིག་ཆ་གཞི་ལ་བཞག་ནས་ལས་རྒྱུ་རེད། འདིའི་ཡིག་ཆ་ནང་གི་ཨ་ནི་ག་ལབ་དགོས་རེད། ཡིག་ཆ་ནང་གསལ་བསྡད་རྒྱུ་མང་པོ་ཅིག་ད་ལྟའི་ཆ་ནས་ཡོད་མ་རེད། དཔེར་ན་ཆ་བཞག་ན། སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ག་ལབ་དགོས་རེད། TTP་གི་རྒྱུན་ལས་བསྐོ་བཞག་བྱས་དང་དེ་ཚོ་ཨ་ནི་མར་ཕྱིར་འཐེན་བྱེད་དགོས་པ་དེ་ཚོ་གང་ཚང་བྱས། དེ་བཞིན་གྱི་TTP་གི་རྒྱུན་ལས་ཀྱི་འདི་ནང་ལོགས་ལ་ཡ་ཨ་ནི་ཕལ་ཆེར་རྒྱུན་ལས་10་ཡོད་ས་ཡོད། TTP་རྒྱུན་ལས་ཚད་གཞི་དེ་10་འདྲ་པོ་ཅིག་བྲིས་ཡོད་རེད། ཉི་མ་10འི་ནང་ལོགས་ལ་ཡ་བཞི་ཐམ་པ་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་དེ་ནང་ལ་སླེབས་དགོས་ཡ་དེ་ཚོ་ཡོད་རེད། དེ་ཚོ་གང་ཚང་གསལ་གྱི་ཡོད་མ་རེད། དེ་ཚོ་མེད་དུས་ཙམ་པ་ནི་ཨ་ནི་ལས་ཀ་དེ་ཚོ་གང་ཚང་ལོ་གཙང་མ་མེད་པ་ཆགས་ཀྱི་ཡོད་རེད། དེ་ཙམ་གྱིས་མ་ཡིན་པ་ལ་ཡ་TTP་གི་ཧ་ད་ག་ལབ་དགོས་རེད། རེ་ཇི་སི་ཊ੍ރེ་ཤན་བྱས་ཚར་ནས་དེབ་སྐྱེལ་བྱས་ཚར་ནས་སྤྱི་ཟླ་5་པའི་ཏ་རིག་29་ལ་དེབ་སྐྱེལ་མ་བྱས་བར་དུ་ལ་ཚོགས་འདུ་ཁ་ཤས་ཚོགས་རེད། དེབ་སྐྱེལ་བྱས་ཚར་ནས་བཟུང་ནས་ད་ལྟ་བར་དུ་ལ་ཡ་ཨ་ནི་TTP་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཁ་བྱང་གི་ཚོགས་འདུ་ཡིན་ཟེར་ལབ་ནས་ད་ལྟ་བར་དུ་ཅི་ཡང་ཚོགས་ཐུབ་ཡོད་མ་རེད། ཚོགས་དགོས་ཡོད་མ་རེད་ཟེར་ལབ་ནས་འགྲིག་གི་རེད། ད་ཚོགས་ཡོད་མ་རེད། དེ་ཚོ་གང་ཚང་ལ་རོ་ཚོགས་མེད་པ་བྱས། འདི་ཙམ་ཡོད་མ་རེད་ལ་ཡ། མི་གཅིག་གིས་TTP་གི་ནང་ལོགས་ལ་ཕྱག་ལས་གནང་། སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་ཡ་དེ་འདྲའི་གང་ཚང་ལོ་གནས་སྟངས་དེ་འདྲ་བྱུང་བསྡད་དུས་ཙམ་པ་ནི་ཨ་ནི་རྦད་ཁོ་རང་ལས་ཀ་བྱེད་ཕྱོགས་སྒང་ལ་དཀའ་ངལ་ཁག་པོ་འདྲ་པོ་ཅིག་ལབ་དགོས་རེད། ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་རེད། ད་གང་ལྟར་དེ་ནི་མང་ཆེ་བས་ཀྱི་ཚོགས་འདུ་འདྲ་པོ་ཅིག་ནས་མི་མང་གི་ཚོགས་འདུ་དེ་འདྲ་ཅིག་བྱུང་ན་ཟེར་ནས་ཚར་ཁ་ཤས་ཅིག་ཞུ་མྱོང་ཡོད་རེད། རེད་བ། ཉེ་ཆར་ཡིན་པ་ར་ཅིག་ཡིན་ནས་ད་ཁ་སང་བདུན་ཕྲག་གསུམ་སྔོན་དུ་བ་ལ་ཡིན་ནས་མི་མང་ཚོགས་འདུ་སྐོང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་རེད། ཁ་སང་ངས་བརྙན་ཐུང་ནང་གསལ་བཤད་ཆུང་ཆུང་ཅིག་བརྒྱབ་ཡོད་དེ། མི་མང་ཚོགས་འདུ་སྐོང་རོགས་བྱེད་དང་ཞུས་ཡོད་རེད། ཨ་ནི་ཡ་བྱས་མ་བྱས་ལན་སླེབས་ལ་ནི་ད་དུས་ཚོད་རྐྱེན་བྱས་པའི་ལབ་ཀྱི་ཡོད་ནས། ད་གང་ལྟར་ཚང་མ་ལོག་གི་དུས་ཚོད་དེ་གྲ་འགྲིག་པོ་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་མི་མང་ཚོགས་འདུ་སྐོང་ཐུབ་ཡ་མི་འདུག་ཨ་ནི་མི་མང་ཚོགས་འདུ་དགོས་ཀྱི་མ་རེད། ང་ཚོ་བརྙན་ཐུང་བཟོས་བཏང་བཞག་གི་ཡིན་ལབ་པ་རེད། ངའི་སེམས་ལ་བརྙན་ཐུང་བཟོས་ཡོད་འདི། TTP གི་ལས་གཞི་འདི་ཕྱག་ལས་ག་འདྲས་གནང་གི་ཡོད་མེད་འདི་སྒང་ལ་ཡ་མི་མང་ལ་ཡ་དཔལ་འབྱོར་གནས་སྟངས་དང་དེ་ཚོ་སྒང་ལ་ག་འདྲས་སྒང་ལ་ཡ་འཆར་གཞི་ཅིག་སྒང་ལ་ཡ་བརྙན་ཐུང་བཟོ་གི་རེད་དྲན་པ་ཡིན་ཏེ། བརྙན་ཐུང་བཟོས་ནས་མར་བཏང་བཞག་རྒྱུ་འདི་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པ་རང་ལ་ཡ་རྒྱུན་ལས་ཚོ་ལ་ཡ་ག་ལབ་དགོས་རེད། ནག་པོ་བཟོས་རང་གི་འདུག་ཟེར་ནས་མར་བརྙན་ཐུང་ཅིག་བཟོས་བཞག་ཙམ་པ་ནི་ད་འདི་ལ་མི་མང་ལ་གསལ་བཤད་མ་བྱས་ན་བྱས་ཡོད་མ་རེད། ག་ལབ་ན་མི་མང་གསལ་བཤད་མ་ཞུས་པ་རེད་ཅེ་ན་མི་མང་གི་སེམས་ནང་ལོགས་ལ་ཡ་ཕྱོགས་གཅིག་གི་སྐད་ཆ་དེ་སླེབས་ཚར་བའི་རྗེས་ལ་ཕྱོགས་གཞན་པ་དེ་སྐད་ཆ་དེ་གསལ་བཤད་མ་ཞུས་པ་རེད་ཅེ་ཡིན་ན་ཨ་ནི། སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་གིས་པད་ཁོ་རང་ག་ལབ་དགོས་རེད། རྐང་བཙུགས་ནས་ཁ་ལ་སེམས་ནག་བྱས་པའི་ཐོག་ནས་མི་དང་མི་ལ་སེམས་ནག་བྱས་པའི་ཐོག་ནས་འདུག་ཟེར་ནས་བཀག་བསྡད་རྒྱུ་འདྲ་པོ་ཅིག་ཚོར་བསྡད་ཀྱི་རེད་བ། དེ་མི་མང་གིས་དེ་མེད་པའི་ཐོག་ནས་ང་ཚོས་ཀྱི་ད་ལྟ་དེ་ལ་ཡ་སྐྱོན་ཆ་ག་བ་ལས་གཞི་འདི་ལས་གཞི་རྩ་ཆེན་པོ་འདི་འདྲ་འདི་ལ་ཡ་སྐྱོན་ཆ་ག་བ་ལ་ཡོད་པ་འདི་གསལ་པོ་བཟོ་གི་ཡོད་རེད། གསལ་པོ་བཟོས་ད་ནི་མི་མང་ལ་ཡ་ལབ་དགོས་ཀྱི་ཡོད་རེད། ད་དེ་རེད་བ། མི་མང་ལབ་དགོས་ཀྱི་ཡོད་རེད། ཡང་ན་ང་ཚོས་ལབ་དགོས་ཡོད་ནའི་འདྲ། ཡང་ན་TTP རྒྱུན་ལས་བརྒྱུད་ནས་ལབ་དགོས་ན་འདི་ལབ་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ངེད་ཀྱི་བརྙན་ཐུང་འདི་ནང་ལ་ཡིན་པ་ར་ཅིག་ནས་རྣམ་པ་ཚོ་ལྟ་དང་ངེད་ཀྱི་པར་འདྲ་བོ་ནས་པར་གདོང་པ་ཞེད་སྣང་ཚ་བོ་འདི་འདྲའི་བླུགས་བསྡད་ཡོད་འདི་ཚོ། ཨ་ནི་ད་ད་རིང་ཙམ་གྱི་མ་འདི་སྔོན་མ་ས་གནས་ལ་ང་ཚོས་སྲིད་ཟུར་ཅིག་སྲིད་ཟུར་གདན་འདྲེན་ཞུས་པ་རེད། སྲིད་ཟུར་གདན་འདྲེན་ཞུས་པའི་སྐབས་ལ་ང་ཚོ་རྒྱུན་ལས་ཀྱི་སྐད་འཕྲིན་ནང་ལ་ཡ་སྐད་ཆ་བཤད་བཤད་མཁན་འདི་ཚོ་མར་བཀོག་ནས་འདུག་བྱས་ནས་མར་གཏུབ་ནས་མར་བཏང་ཤག་ཨ་ནི་བཏང་ནས་ངའི་པར་གང་བྱུང་མང་བྱུང་མགོ་ལ་རྭ་ཅོ་ཡོད་རྒྱུ་འདྲ་བོ་འདྲ་དང་སྦྲུལ་ཡོད་རྒྱུ་འདྲ་བོ་འདྲ་དང་གང་བྱུང་མང་བྱུང་བཟོས་ནས་བཏང་ཡོད་ད། ད་ལྟའི་གི་པར་བཏང་སྟངས་དང་སྔོན་མའི་གི་བྱེད་སྟངས་ཚོ་ལྟ་ན། དངོས་གནས་ང་ཚོའི་རྒྱུན་ལས་ནང་ལོགས་ནས་སུས་བྱེད་ཀྱི་ཡོད་མེད་སྒང་ལ་ཡང་དོགས་པ་སྐྱེ་དགོས་ཡ་འདྲ་བོ་འདི་རེད་དོ། སུས་འདི་འདྲའི་ལས་ཀ་འདི་འདྲ་བྱེད་ཀྱི་ཡོད་མེད། དེ་འདྲའི་འདྲ་བོ་འདི་འདྲའི་མི་འདི་འདྲའི་དཀོན་མཆོག་གསུམ། ལས་ཀ་འདི་འདྲའི་འདྲ་བོ་བྱེད་མཁན་འདི་འདྲའི་ཅིག་ལ་ཡ་ལས་གཞི་ཆེན་པོ་འདི་འདྲའི་ཅིག་འགན་ལེན་དངོས་གནས་ག་འདྲས་བཟོས་ཐུབ་ཀྱི་ཡོད་ན་བསམ་པའི་འདི་འདྲའི་གི་བསམ་བློ་འདི་འདྲའི་ཁ་སང་ནས་འདི་འདྲའི་ཅིག་སླེབས་བསྡད་སོང་། མདང་དགོང་འདུག་བ་ཅིག་ནས་འདི་འདྲའི་མཐོང་འོང་དུས་ཙམ་པ་ནི། དངོས་གནས་པར་ཞེད་སྣང་ཚ་པོ་བཟོ་ཡ་ང་ཚོས་བཟོས་ཐུབ་ཀྱི་རེད། འདི་འདྲས། ཡིན་ནའི་འདི་འདྲས་བཟོས་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་ག་རེ་མ་རེད། ལས་ཀ་འདི་ཚོ་གང་ཚོགས་ལ་ལས་ཀ་བྱེད་སྟངས་སྡུག་ཅག་གི་ལས་ཀ་ཅིག་རེད། ང་ཚོ་དཀོན་མཆོག་གསུམ་བཟང་སྤྱོད་ལྡན་པའི་མི་རིགས་ཅིག་གི་ལས་ཀ་བྱེད་སྟངས་འདི་འདྲས་ཆོད་ནི་མ་རེད། ཡ་རབས་སྤྱོད་བཟང་གི་ཐོག་ནས་ལས་ཀ་བྱེད་དགོས་ངེས་ཅིག་རེད། ང་ཚོ་བད་ཁོ་ར་པར་གང་བྱུང་མང་བྱུང་བཟོས་བཏང་བྱས་ནས་འདི་ཚོ་བྱེད་ནི་ག་རེ་ཆོ་ཡོད་རེད། སྤྱི་ཚོགས་ནང་ལ་དྲང་བདེན་གྱི་ཐོག་ནས་མི་མང་གསལ་བཤད་བྱེད་དགོས་རེད། ག་རེ་ཡིན་ནའི་ཕྱི་གསལ་ནང་གསལ། ཨ་ནི་ང་ཚོའི་བརྙན་ཐུང་འདི་ཚོ་ཡིན་པ་ར་ཅིག་ནས་དང་པོ། ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་མར་བཏང་བའི་རྗེས་ལ་ང་ཚོའི་བརྙན་ཐུང་འདི་ཚོ་བར་ལ་ཡ་རྣམ་པ་ཚོའི་ངོས་ནས་དྲི་བ་བཀོད་ས་ཡིན་ནའི་ཚང་མ་འདུག་བཞག་ཡོད་རེད། ད་ཡིན་ནའི་འདུག་ཟེར་TTP ལྷ་དབང་ལགས་ཀྱིས་འདུག་བརྙན་ཐུང་བཟོས་བཞག་ཡོད་དེ། TTP གི་YouTube ལ་ཡོད་ནའི་འདྲ། ཡང་ན་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་མར་སླེབས་ཡོད་ན་གཟིགས་དང་རྣམ་པ་ཚོ། ཡང་ལན་དྲི་ས་ཕྱིན་ནས་ཡོད་མ་རེད། དེ་ལ་ཡ། ཁོ་རང་གིས་མར་བཏོན་བཞག་པ་མ་གཏོགས་བར་ནས་དྲི་བ་བཀོད་ཡ་མེད་པ་རེད། ང་ཚོ་དམངས་གཙོའི་ལམ་ལུགས་མ་རེད་བ། དེ་རེད། དམར་ཤོག་གི་ལྟ་བ་འཁྱེར་ཕྱོགས་རྒྱ་ནག་དང་བྱང་ཀོ་རི་ཡ་དེ་ཚོ་གི་ལས་ཀ་བྱེད་ཕྱོགས་ཀྱི་ལས་ཀ་བྱེད་སྟངས་དེ་འདུག་སེ་བྱེད་ཀྱི་རེད། མར་སྒང་ནས་མར་བཤད་པ་མ་གཏོགས་བར་ནས་ཡར་ལན་ཆོད་ནས་རྒྱག་ཡ་མེད་ཡོད་དེ། དམངས་གཙོའི་གི་ལམ་ལུགས་ཐོག་ནས་ཡིན་པ་རེད་ཅེ་ན། སྒང་ནས་མར་བཤད་པ་ཞུ་སོང་ཅེ་ན་བར་ནས་དྲི་བ་བཀོད་སའི་ལམ་ཁ་ཅིག་བཞག་དགོས་ཀྱི་ཡོད་རེད། མི་མང་གི་དྲི་བ་བཀོད་ཡའི་ཐོབ་ཐང་ཡོད་རེད། སྒང་ནས་མར་ཕྱག་ལས་གནང་མཁན་ཚོ་གི་ལན་རྒྱབ་དགོས་ཀྱི་ཡོད་རེད། ཁོ་མི་མང་དམངས་གཙོའི་གི་ལམ་ལུགས་འགྲོ་སྟངས་ཅིག་རེད། དེ་ཚོ་ཆོད་ནས་ཡོད་མ་རེད། རེད་བ། དེ་ཚོ་གང་ཟག་ལོ་གསལ་པོ་ཆགས་དགོས་ཀྱི་ཡོད་རེད། སོ་མཐའ་མ་ཐག་གཅོད་དེ་ལ་ཡ་ཞུ་ཡས་དེ་ག་རེ་ལབ་པ་རེད། ད་ལྟ་ཡིན་པ་རེད་ཅེ་ནས་ཕར་བརྙན་ཐུང་ཕར་ནས་གཅིག་བཟོས། འདི་ལ་ང་ཚོས་ངས་ལན་གཅིག་བརྒྱབ། དེ་ནས་ཡང་ཕར་ནས་ཡང་བསྐྱར་བརྙན་ཐུང་བཟོས། འདི་ལ་ངས་ལན་བརྒྱབ་ན། མི་མང་བརྡབ་གསིག་ཐེབས་ཀྱི་ལས་ཀ་རེད། དྲང་པོ་བཤད་ན་མི་མང་བརྡབ་གསིག་ཐེབས་དེ་ང་དང་པོ་ནས་འདོད་པ་མེད། དང་པོ་ནས་འདོད་པ་ཡིན་ན་ངས་གནའ་སྔ་མོ་ནས་དཔེ་ཁོ་རང་ལས་གཞི་དེ་ཚོ་གང་ཟག་ལོ་མ་ཁྲ་ཡིག་ཆ་དེ་ཚོ་གང་ཟག་ངས་མར་བཀྲམ་ཡོང་གི་རེད། ངས་ད་ལྟ་བར་དུ་མ་བཀྲམ་ནས་བཞག་པ་རེད། དེ་ཚོ་གང་ཟག་ལོ་ནས། རྐྱེན་ངན་ཅིག་གི་ཐོག་ནས་ཁོ་ཚོས་ཀྱིས་བཟོས་པ་སོང་ན་སོ་སོ་གཙང་མ་ཡོད་དུས་ཙམ་པ་གཙང་མ་མི་མང་ལ་སྟོན་དགོས་དུས་མ་བཟོས་རང་བཟོས་ཆགས་པ་རེད། ད་གང་ལྟར་བརྙན་ཐུང་འདི་འདྲའི་མང་པོ་བཟོས་ཏེ་ང་ནམ་རྒྱུན་ནས་དགའ་བོ་ཡང་མེད། བརྙན་ཐུང་བཟོ་ཡས་འདོད་པ་ཡང་མེད། ཡིན་པ་ར་ཅིག་ཡིན་ནས། ད་དེ་རིང་གི་བི་ཌིའོ་འདི་བརྙན་ཐུང་འདི་བཟོས་ཚར་བའི་རྗེས་ལ་མི་མང་ཁྱབ་བསྒྲགས་བཏང་ཚར་བའི་རྗེས་ལ་ཡ་འབོད་སྐུལ་ཞུ་ཡས་ག་རེ་ཡིན་ཟེར་ན། མི་མང་ཚོགས་འདུ་ཅིག་སྐོང་རོགས་བྱེད་ཞུ་ཡས་ཡིན། རེད་བ། TTP རྒྱུན་ལས་ཡར་ཕེབས། རེད་བ། ང་ཚོ་ཡར་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་ཡར་སླེབས། མི་མང་ཚོ་ཡར་འདུག་སྐོང་། ཨ་ནི་ན་ང་ཚོ་མི་མང་མདུན་ལ་ཡར་གསལ་བཤད་བཟོས། གཙང་མ་བཟོས། རེད་བ། ཨ་ནི་ལས་གཞི་འདི་ད་གནང་ནི་གནང་དགོས་ཀྱི་ཡོད་རེད། ལས་གཞི་བྱེད་དགོས་ཀྱི་ཡོད་རེད། བྱེད་སྟངས་ག་འདྲས་བྱེད་ཀྱི་ཡིན་པས། དེ་ལ་ཡ་ཕར་ཚུར་མཛུབ་གུ་བཙུགས་རེས་མེད་པ་བྱས། ལས་གཞི་འདི་ག་འདྲས་བྱས་ནས་ལམ་ལྷོང་ཡག་པོ་བྱས་པའི་ཐོག་ནས་འགྲོ་ཐུབ་ཀྱི་རེད་པས། ང་ཚོ་ར་སྐྱོན་ཆ་མ་དགོས་པ་དེ་ཚོ་མར་མེད་པ་བཟོས། ཡར་བླངས་ཡ་དེ་ཚོ་ཡར་བླངས་པའི་ཐོག་ནས་ང་ཚོ་ལས་གཞི་འདི་མར་སྒྲུབ་དགོས་དུས་ཙམ་པ་ནི་ང་ཚོ་ཚང་མ་མཉམ་དུ་བསྡད་པའི་ཐོག་ནས་སྐད་ཆ་ཡག་པོ་ཅིག་བཤད། སྤྱི་མཐུན་ཚོགས་པ་ལ་གནོད་མ་སྐྱེལ་བ། བཙན་བྱོལ་སྒྲིག་འཛུགས་ཀྱི་པེ་ཤག་གཡར་བ་འདི་བེད་སྤྱོད་ཡག་པོ་ཅིག་བཏང་བའི་ཐོག་ནས་ཕར་སློག་ཐུབ་ཡ་ཡོད་རྒྱུ་ཅིག་ས་གནས་མི་མང་ལ་ནས་ཕན་ཐོགས་ཡ་ཡོད་རྒྱུ། ཆེ་ས་ནས་བཏང་བ་ར་ཅིག་ཡིན་ན། མ་འོངས་པ་ལ་ཡ་སྲིད་སྐྱོང་གི་ངོས་ནས་ག་ལབ་དགོས་རེད། ཕུགས་བསམ་ཆེན་པོའི་གི་ཐོག་ནས་ལས་གཞི་འདི་ལ་ཡ་གནང་དགོས་རེད་ལབ་ཀྱི་ཡོད་རེད། ང་ཚོ་ཕྱི་རྒྱལ་ཁག་ལ་ཡ་ད་མི་འབོར་མང་པོ་ཅིག་ཆགས་ཀྱི་ཡོད་ཙང་འདི་འདྲའི་ལ་ཡ་ཕན་ཐོགས་ཡ་ཡོད་ཅིག་ག་ལ་བསམ་བློ་བཏང་ཡོད་ཐོག་ནས་ཡ་གོམ་པ་ཡ་ཁ་ལ་ཡར་སྤོས་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་པའི་དེ་ལ་ཡ་སྐྱོན་ཆ་བཙུགས་རེས་བྱས་ནས་ཕན་གྱི་མ་རེད་བ། དེ་གི་སྐྱོན་ཆ་བཙུགས་རེས་མེད་པའི་ཐོག་ནས་མི་མང་ཚོགས་འདུ་ཡར་བསྐོང་ན་ངས་འདི་ཡག་པོ་འདུག་དྲན་གྱི་འདུག་ད་ག་རང་ཡིན། ཐུགས་རྗེ་གནང་།